ནང་གི་དོན་ལྔ་སྣོད་དྲུག་འགྱུར་ལྡོག་གཏོང་རྒྱུ་དེ་འདྲས་ཅིག་གི་ད་སྦྱོང་བརྡར་གྱི་ནང་ལ་འདུས་བསྡད་ཀྱི་ཡོད། ད་དེང་སང་གི་དབང་དུ་བྱས་ནས་ཡོ་ག་ཟེར་གྱི་དེ་འཛམ་གླིང་གི་ཐོག་ལ་ཁྱབ་བསྒྲགས་འགྲོ་ཆེ་ཤོས་དེ། ད་དེ་ནི་ཕི་ཕྱི་རྣམ་པ་མཐོང་རྒྱུ་དེ་ལུས་སྦྱོང་གཙོ་བོ་མཐོང་བསྡད་མཁན། དེ་ནས་དངོས་སུ་སྦྱོང་བརྡར་བཟོ་འོང་དུས་རླུང་སྦྱོར་དེ་ཧ་ཅང་གལ་ཆེན་པོ་བཟོ་བསྡད་མཁན་གྱི་བདེ་ཐང་གི་ཐབས་ལམ་གཙོ་ཆེ་ཤོས་ཅིག་དེ་འདྲས་ཅིག་འཛམ་གླིང་གི་སྒང་ལ་དར་བསྡད་པའི་ཡོ་ག་ཟེར་གྱི་དེ་འདྲས་ཆགས་བསྡད་ཡོད་རེད། ཡོ་ག་ཟེར་གྱི་འདི་ལེགས་སྦྱར་གྱི་སྐད་ཡིན་པ་མ་ཟད་འདི་ནང་དོན་ལ་ཆ་བཞག་སོང་ན། ཚད་མཐོ་ས་ནས་ང་ཚོ་ཉམས་ལེན་གྱི་ཆ་ནས་བཤད་སྟངས་ཟེར་ན་རྣལ་འབྱོར་དོན་དམ་གྱི་གནས་ལུགས་རྣལ་མ་ལ་སེམས་རང་དབང་གིས་འབྱོར་ཐུབ་པ་ཅིག་ལ་གོ་བ་མ་ཟད་པའི། སྟབས་བདེ་པོ་གི་ཐོག་ནས་གོ་བ་ལེན་ན་ཡོ་ག་ཟེར་དུས་སྐབས་སུ་ལ། དེ་ནི་ལུས་སེམས་གཉིས་ཀ་འབྲེལ་བྱེད་ཀྱི་ཐབས་ལམ་ཅིག་ལ་གོ་གི་ཡོད་རེད། ད་ལུས་སེམས་གཉིས་ཀ་ཚུར་སྦྲེལ་ནས་དེ་གཉིས་ཀ་བདེ་ཐང་བཏང་རྒྱུ་གི་ཐབས་ལམ་ཅིག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ཡིན་ན་ང་ཚོས་ཟས་དང་སྤྱོད་ལམ་སྨན་ཟེར་ནས་བཤད་ཀྱི་ཡོད་པ་ལྟར་དུ། དེ་ནི་ནམ་རྒྱུན་ཁ་ཟས་ཡག་པོ་ཟ་རྒྱུ་དང་། གཉིས་པ་དེ་ལ་ང་ཚོས་སྤྱོད་ལམ་ཟེར་གྱི་ཡོད་རེད། སྤྱོད་ལམ་དེ་ང་ཚོའི་གཙོ་བོ་དེ་སྦྱོང་བརྡར་རེད། སྦྱོང་བརྡར་དེ་ལ་ང་ཚོས་སེམས་ལ་སྦྱོང་བརྡར་བྱེད་རྒྱུ། ལུས་ལ་སྦྱོང་བརྡར་བྱེད་རྒྱུ། དེ་ནི་ང་ཚོས་རླུང་ལ་བརྟེན་ནས་དབུགས་འབྱིན་རྔུབ་ཀྱི་ཆ་ལ་བརྟེན་ནས་ང་ཚོས་ད་ནང་གི་དོན་ལྔ་སྣོད་དྲུག་འགྱུར་ལྡོག་གཏོང་རྒྱུ་དེ་འདྲས་ཅིག་གི་ད་སྦྱོང་བརྡར་གྱི་ནང་ལ་འདུས་བསྡད་ཀྱི་ཡོད། ད་དེང་སང་གི་དབང་དུ་བྱས་ནས་ཡོ་ག་ཟེར་གྱི་དེ་འཛམ་གླིང་གི་ཐོག་ལ་ཁྱབ་བསྒྲགས་འགྲོ་ཆེ་ཤོས་དེ། ད་དེ་ནི་ཕི་ཕྱི་རྣམ་པ་མཐོང་རྒྱུ་དེ་ལུས་སྦྱོང་གཙོ་བོ་མཐོང་བསྡད་མཁན། དེ་ནས་དངོས་སུ་སྦྱོང་བརྡར་བཟོ་འོང་དུས་རླུང་སྦྱོར་དེ་ཧ་ཅང་གལ་ཆེན་པོ་བཟོ་བསྡད་མཁན་གྱི་བདེ་ཐང་གི་ཐབས་ལམ་གཙོ་ཆེ་ཤོས་ཅིག་དེ་འདྲས་ཅིག་འཛམ་གླིང་གི་སྒང་ལ་དར་བསྡད་པའི་ཡོ་ག་ཟེར།